ལྷན་རྒྱས་རྣམ་པ་སྐུ་ཁམས་བཟང་། ཁྱེད་རྣམ་པས་ད་ལྟ་འཇིག་རྟེན་མི་གཅིག་གི་སྒྲ་དེབ་ལ་གསན་གནང་གི་ཡོད་པ་རེད། ང་ཀློག་འདོན་པ་ཨ་ཆེན་བསྟན་འཛིན་ཐུབ་བསྟན་དེ་རིང་འདི་ནས་ཆོས་ཀྱི་ཚིགས་སུ་བཅད་པའི་ལེའུ་22པ། དམྱལ་བའི་སྡེ་ཚན་འདི་ཉིད་སྙན་སྒྲོན་ཞུ་གི་ཡིན། དེ་ཡིན་དུས་རྣམ་པ་ཚོར་ཐུགས་ཕན་གསོས་པའི་རེ་བ་ཞུ་གི་ཡོད། ཚང་མ་ལ་བཀྲ་ཤིས་བདེ་ལེགས། ལེའུ་22པ། དམྱལ་བའི་སྡེ་ཚན། རྒྱལ་བྱེད་ཚལ་དུ་མཛེས་མ་ལ་གསུངས་པ། མི་བདེན་སྨྲ་བ་དམྱལ་བར་འགྲོ་བ་སྟེ། གང་གིས་བྱས་ནི་མ་བྱས་སྨྲ་བ་ཡང་། གཉིས་པོ་འདི་དག་ཤི་ན་མཉམ་པར་འགྱུར། གཞན་དུ་སྨྲ་བའི་ལས་བྱེད་ཡི་དྭགས་ཡིན། འོད་མའི་ཚལ་དུ། ངུར་སྨྲིག་སྐེ་ལ་དཀྲིས་གྱུར་པ། སྡིག་པའི་ཆོས་ཅན་མ་བསྡམས་པས། སྡིག་ཅན་དེ་དག་ཕལ་མོ་ཆེ། སྡིག་པའི་ལས་ཀྱིས་དམྱལ་བར་སྐྱེ། ཡངས་པ་ཅན་དུ། ཚུལ་འཆལ་ཡང་དག་མ་བསྡམས་པ། ཡུལ་འཁོར་བསོད་སྙོམས་ཟ་བ་ལས། ཚ་བ་མེ་ལྕེ་དང་འདྲ་བའི། ལྕགས་ཀྱི་ཐོ་ལུམ་ཟ་བ་མཆོག། རྒྱལ་བྱེད་ཚལ་དུ། གཞན་གྱི་ཆུང་མ་ཉེ་བར་བསྟེན་བྱས་པས། བག་མེད་མི་ལ་གནས་སྐབས་བཞི་ཡིན་ཏེ། བསོད་ནམས་མི་འདོད་བདེ་བར་ཉལ་བ་མེད། གསུམ་པ་མེད་པ་བཞི་པ་དམྱལ་བ་ཉིད། བསོད་ནམས་མ་ཡིན་ཐོབ་ཅིང་སྡིག་ཅན་འགྱུར། སྐྲག་པའི་སྐྲག་ལ་དགའ་བ་ཅུང་ཟད་ཉིད། རྒྱལ་པོའི་ཆད་པས་ལྕི་བར་སྤྱོད་དེའི་ཕྱིར། གཞན་གྱི་ཆུང་མ་མི་ཡིས་བསྟེན་མི་བྱ། རྒྱལ་བྱེད་ཚལ་དུ། དཔེར་ན་ཀུ་ཤ་འཛིན་ངེས་ན། ལག་པ་རྗེས་སུ་གཅོད་པ་བཞིན། དགེ་སྦྱོང་ཉིད་དུ་སྤྱོད་ངེས་པས། དམྱལ་བ་དག་ཏུ་ཉེ་བར་འདྲེན། ལྷོད་པའི་བྱ་བ་གང་ཡིན་དང་། རྐུ་མྱོས་བརྟུལ་ཞུགས་གང་ཡིན་དང་། ཚངས་པར་སྤྱོད་པ་རལ་བ་དེ། འབྲས་བུ་ཆེན་པོར་འགྱུར་མ་ཡིན། གལ་ཏེ་བྱེད་ན་དེ་གྱིས་ཤིག། དེ་ལ་བརྟེན་ཞིང་ཟིལ་གནོན་བྱ། རབ་ཏུ་བྱུང་བ་ལྷོད་པ་རྣམས། ལྷག་པར་རྡུལ་ནི་རྩུབ་པ་ཙམ། རྒྱལ་བྱེད་ཚལ་དུ་བུད་མེད་ལའོ། ཉེས་པའི་ལས་ནི་མ་བྱས་ལེགས། ཉེས་པའི་ལས་ཀྱིས་ཕྱི་ནས་ལྟུང་། ལེགས་པའི་བྱ་བ་བྱེད་པ་ལེགས། བྱས་ན་རྗེས་སུ་གདུང་མི་འགྱུར། རྒྱལ་བྱེད་ཚལ་དུ་དགེ་སློང་ལའོ། དཔེར་ན་བས་མཐའི་གྲོང་དག་ནི། ཕྱི་དང་ནང་ནས་བསྲུང་གྱུར་པ། དེ་ལྟར་བདག་ཉིད་བསྲུང་བྱ་སྟེ། སྐད་ཅིག་ཙམ་ཡང་མ་འདའ་ཞིག། སྐད་ཅིག་དག་ལ་གཡེལ་བ་རྣམས། དམྱལ་བར་ཆུད་དེ་འགྱོད་པར་འགྱུར། གཅེར་བུ་པ་ལའོ། ངོ་མི་ཚ་ལ་ངོ་ཚ་ཞིང་། ངོ་ཚ་བ་ལ་ངོ་ཚ་མེད། རྫུན་གྱི་ལྟ་བ་རབ་བླངས་པས། སེམས་ཅན་རྣམས་ནི་ངན་སོང་འགྲོ། འཇིགས་པ་མེད་ལ་འཇིགས་པར་ལྟ། འཇིགས་ལ་འཇིགས་པ་མེད་པར་ལྟ། རྫུན་གྱི་ལྟ་བ་རབ་བླངས་པས། སེམས་ཅན་རྣམས་ནི་ངན་སོང་འགྲོ། ཁ་ན་མ་ཐོ་རུང་བ་སེམས། རུང་བ་ཁ་ན་མ་ཐོར་ལྟ། རྫུན་གྱི་ལྟ་བ་རབ་བླངས་པས། སེམས་ཅན་རྣམས་ནི་ངན་སོང་འགྲོ། རུང་བ་དང་ནི་རུང་བ་དང་། མི་རུང་ཁ་ན་མ་ཐོར་ཤེས། ཡང་དག་ལྟ་བ་རབ་བླངས་པས། སེམས་ཅན་རྣམས་ནི་བདེ་འགྲོར་འགྲོ། དམྱལ་བའི་སྡེ་ཚན་དེ་ལེའུ་22པའོ། རྣམ་པ་ཚོས་གསན་གཟིགས་གནང་བར་བཀའ་དྲིན་ཆེ་ཞུ།